ལྷན་རྒྱས་བཀྲ་ཤིས་བདེ་ལེགས། ངས་ཁྱོད་འཕྲིན་ནང་ལ་ཚོགས་ཞུགས་གནང་པའི་གྲོགས་པོ་གྲོགས་མོ་རྣམ་པ་ལྷག་པར་དུ་བཀྲ་ཤིས་བདེ་ལེགས། ཁམས་བཟང་། ལྷན་རྒྱས་ཀྱིས་ང་ལ་ག་དུས་ཡིན་ན་ཡང་རྒྱབ་སྐྱོར་དང་ཐུགས་ཁུར། དགའ་རྟགས། མཉམ་སྤྱོད་གནང་བ་གུས་མོས་སྙིང་དབུས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་དང་ལྷན་དུ། 2024་ནང་ལ་གུས་མོས་རྣམ་པ་ཚོ་དང་མཉམ་དུ། སྤྱི་ཚོགས་ཀྱི་བསླབ་བྱ་འགའ་ཤས་དེ་གོམས་ཡས་དེ་མཉམ་སྤྱོད་ཞུ་གི་ཡིན། རྣམ་པ་ཚོ་གལ་སྲིད་ཐུགས་མཉེས་པོ་བྱུང་ན་དགའ་རྟགས་དང་མཆན་གནང་རོགས་གནང་། ད་དུང་ཁྱོད་རང་གི་གཡས་གཡོན་གྱི་གྲོགས་པོ་གྲོགས་མོ་ཚོ་ལ་མཉམ་སྤྱོད་གནང་རོགས་གནང་། བཀའ་དྲིན་ཆེ། ལྷན་རྒྱས་ཐུགས་རྗེ་གནང་། དེ་རིང་གུས་མོས་རྣམ་པ་ཚོའི་སྙན་ལམ་དུ་ཞུ་ཡག་འདི་ནི། ང་ཚོའི་འཚོ་བ་འདི་རྒྱུག་ཆུ་ཞིག་ལ་དཔེ་སྦྱར་ནས་འཚོ་གི་རེད་ཞེས་པ་འདི་རེད། འདི་ཡང་རྒྱུག་ཆུ་ནི་དྲག་ཆར་རླུང་འཚུབ་དང་བྲག་རི་གཡང་རི་ལ་སོགས་པ་གང་འདྲ་ཞིག་ཡོད་ན་ཡང་རྒྱུག་ཆུ་ནི་ཤག་ཤག་ཏུ་རྒྱུག་གི་རེད། བྱས་ཙང་ང་ཚོའི་འཚོ་བའི་ཁྲོད་ལ་ཡ་དྲག་ཆར་རླུང་འཚུབ་གང་ཚེ་ལྡང་ན་ཡང་། མ་འོངས་པའི་མདུན་ལམ་གྱི་ཆེད་དུ་མདུན་སྐྱོད་བྱེད་ཀྱི་རེད། གལ་སྲིད་ང་ཚོ་ཕུགས་བསམ་དོན་དུ་གཉེར་དགོས་ན། ང་ཚོས་འདས་ཟིན་པའི་དཀའ་སྡུག་དག་དྲན་པ་བརྗེད་ནས། ཕུགས་བསམ་གྱི་ཆེད་དུ་མདུན་སྐྱོད་བྱེད་དགོས་རེད། ཕུགས་བསམ་གྱི་ཆེད་དུ་མདུན་སྐྱོད་བྱེད་ཡ་ལ། ང་ཚོས་ག་དུས་ཡིན་ན་ཡང་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད། གལ་སྲིད་འདི་ལྟར་བྱས་ན་ང་ཚོ་རྒྱུག་ཆུ་བཞིན་ཤག་ཤག་ཏུ་རྒྱུག་ཐུབ་ཀྱི་རེད། བྱས་ཙང་ང་ཚོས་ག་དུས་ཡིན་ན་ཡང་འཚོ་བ་དེ་སོ་སོ་རྒྱུག་ཆུ་ཞིག་དང་གཅིག་པ་ཡིན་བསམ་ནས། དྲག་ཆར་རླུང་འཚུབ་དང་བྲག་རི་གཡང་རི་དག་ལ་མ་འཛེམ་པ་བྱས། ག་དུས་ཡིན་ན་ཡང་ཕུགས་བསམ་ལ་མདུན་སྐྱོད་བྱེད་དགོས་རེད། ཕུགས་བསམ་དོན་གཉེར་བྱེད་དགོས་རེད། འདི་ནི་ད་རིང་གི་གུས་མོས་རྣམ་པ་ཚོ་ལ་ཞུ་འདོད་པའི་རེ་བ་འདི་ཡིན།